ཚོགས་གཙོ་གཉིས་དང་བཀུར་འོས་སྤྱི་འཐུས་རྣམ་པ། ཕྱི་ལོགས་ཕེབས་མཁན་རྣམ་པ་ཐེངས་འགའ་ཤས་ཅིག་ཐུག་ཡིན། ཨ་ནི་དེ་རིང་དངོས་སུ་གྲོས་ཚོགས་ཀྱི་ལས་རིམ་སྐྱོང་ཐུབ་པའི་གནས་སྟངས་ཆགས་ཡོད་ཟེར་ནས་སྙན་སེང་ཞུ་ཡ་གཅིག་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཡིག་ཆ་ཨང་2021་དང་2022་གཉིས་ཀྱི་གནད་དོན་ལ་བརྟེན་ནས་འདས་པའི་ཉིན་གཉིས་དང་ཕྱེད་ཀའི་རིང་གྲོས་ཚོགས་ཀྱི་ལས་རིམ་འགྲོ་ཐུབ་མེད་པས། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་དེ་བཞིན་གནས་སྐབས་རིང་ཕར་འགྱངས་བྱེད་རྒྱུ་ཡིན་པ་གསལ་བསྒྲགས་གནང་བའི་རྗེས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ཐོག་བགྲོ་གླེང་གནང་སོང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ནས་འདོན་སྤེལ་གནང་བའི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་བའི་རྗེས། སྤྱི་འཐུས་འགའ་ཞིག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་བཙུགས་ནས་གྲུབ་འབྲས་བཟང་པོ་ཐོན་ཡོད་པ་མ་ཟད། དེ་ནི་བཙན་བྱོལ་བོད་མིའི་འཚོ་གནས་དང་འབྲེལ་བ་ཡོད་པས་སྒོ་བརྒྱབ་པར་ངོས་ལེན་མེད་པ་གསུངས་ཤིང་། ཡང་ཁག་ཅིག་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་དངུལ་འཇོག་པ་ཡིན་ན། སྐྱེད་འབབ་3%ལས་མེད་པས་མ་དངུལ་རག་རྒྱུ་ཐད་དཀའ་ངལ་འཕྲད་ཉེན་ཡོད་པ་སོགས་གསུངས་ཏེ། སྒོ་མ་བརྒྱབ་ན་འགྲིག་ཐབས་མེད་པའི་སྐོར་གསུངས་གནང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ནང་། བཟང་ཕྱོགས་ཀྱི་ནུས་པ་དང་ཞན་ཆ་གཉིས་ཀ་གསལ་སྟོན་བྱས་འདུག་ཅིང་། དཔེར་ན། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་གཡོ་བ་མེད་པའི་རྒྱབ་སྐྱོར་དང་བུན་ནག་ཆགས་པའི་ཉེན་ཁ་ཉུང་བ། དེ་བཞིན་རྒྱ་གར་གཞུང་གི་སྡེ་ཚན་ཁག་ནས་གཟིགས་སྐྱོང་ཡག་པོ་ཡོད་པ་སོགས་བཟང་ཕྱོགས་ཀྱི་ནུས་པ་ཡོད་པ་གསལ་སྟོན་བྱས་འདུག་པ་དང་། ཡང་དེའི་ཞན་ཆ་ནི་རང་སྐྱོང་མེད་པ་དང་མ་རྩ་མེད་པ། དེ་བཞིན་ཆེད་ལས་ལྡན་པའི་ལས་བྱེད་མེད་པ་སོགས་འཁོད་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསལ་བཤད་ལན་འདེབས་གནང་བའི་ནང་། བཀའ་ཤག་སྐབས་16པས་2021ལོའི་ཕྱི་ཟླ་5པའི་ནང་ལས་ཁུར་དམ་འབུལ་ཞུས་མ་ཐག་ཏུ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནད་དོན་ཐོག་དོ་སྣང་བྱས་ཏེ། ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་གཞིགས་པ་ཡིན་ན། གནད་དོན་འདི་ནི་གཡང་ས་ལྟ་བུ་ཞིག་མཐོང་གི་འདུག་ཅེས་དེ་སྔོན་གྲོས་ཚོགས་ནང་འགྲེལ་བརྗོད་བྱས་ཡོད་ལ། ད་ལྟ་ཡིན་ནའང་གཡང་ས་ཞིག་གི་ཐོག་ལ་གནས་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཤིང་། འོན་ཀྱང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་དགོས་མིན་དེ་གྲོས་ཚོགས་རང་ནས་ཐག་གཅོད་གནང་རོགས་ཞེས་འབོད་སྐུལ་ཞུས་གནང་སོང་། ད་ལྟ་འགྲོ་བསྡད་པ་ནང་བཞིན་གྱི་སྤྱི་མ་སྤུངས་བྱས་ན་ང་ཚོ་དཀའ་ངལ་འདི་མུ་མཐུད་ནས་འཕྲད་བསྡད་ཡ་མ་གཏོགས་ཅིག་གི་དཀའ་ངལ་སེལ་ཡ་གི་ཐབས་ལམ་ནི་རྩ་བ་ཉིད་ནས་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་གྲོས་ཚོགས་ངོས་ལ་ཡ་གསོལ་འདེབས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཡང་མིན་ན་ད་རིང་ནས་བྱས་ནས་སྒོ་རྒྱབ་ཡ་འགོ་བཙུགས། 2025-26ལ་ཡ་ཁྱེད་རང་ཚོ་སྒོ་རྒྱབ་ཚར་བ་བྱེད་ཟེར་ཡ་དེའི་ལམ་སྟོན་ཞིག་དགོས་ཀྱི་ཡོད་རེད། ཡང་མིན་ན་མུ་མཐུད་ནས་ལས་ཀ་བྱེད་ཤོག་ཟེར། ད་གྱོང་རག་གི་ཡོད་ན་ཁེ་བཟང་རག་གི་ཡོད་ན་ཁྱེད་རང་ཚོ་ཧུར་ཐག་པ་ཐག་བྱེད་ཤོག་གྱོང་རག་ན་རག་ཁེ་བཟང་རག་ན་རག་ང་ཚོ་འབད་བརྩོན་ཅིག་བྱེད་ཀྱི་ཡིན། ད་ལག་བསྟར་བྱས་ནས་ལོ་གཅིག་ཕྱེད་ཀ་ཙམ་མ་གཏོགས་དངོས་སུ་ལག་བསྟར་བྱེད་ཡ་བྱུང་མི་འདུག་དེ་འདྲས་ཅིག་གསུང་གི་ཡིན་ན། ཨ་ནི་དེ་ལ་དཔག་པའི་གི་ད་འདི་བྱས་པ་ཡིན་ན། ཨ་ནི་ང་ཚོ་སྒྲིག་འཛུགས་འཛིན་སྐྱོང་གི་སྒྲིག་འཛུགས་འདི་ཆ་ཚང་ཅིག་རང་སྐྱོང་གི་སྡེ་ཚན་བཟོ་དགོས་ཡ་དང་། ཕོགས་དང་ཁེ་ཕན་དང་ལས་བྱེད་དང་ཚང་མ་ལོ་འདི་འོག་ལ་བཟོས། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་སྒྲོམ་གཞི་འདི་ག་འདྲས་ཅིག་བཟོ་དགོས་ཀྱི་ཡོད་མེད། མ་རྩ་ལ་དཔག་པའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སླེབས་དགོས་ཀྱི་ཡོད་རེད། ད་ལྟ་མ་རྩ་བཙུགས་མཁན་གྱི་ནང་ལོགས་ནས་སླེབས་ཀྱི་ཡིན་ན་འདྲ་འདུག་བོད་མིའི་སྒྲིག་འཛུགས་སྐུ་ཚབ་སླེབས་ཀྱི་ཡིན་ན་འདྲ་འདུག་འདི་གི་འགྲོ་ལུགས་འགྲོ་སྟངས་ཚ་ཐང་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་ལས་དོན་བྱེད་ཕྱོགས་ལ་ཡ་གཙང་མ་ཅིག་དང་ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག། གཞན་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོགས་མི་རྣམས་ནི། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། དྲུང་ཆེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། གཞན་ཚོགས་མི་གསུམ་ཡོད་པ་ལས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་དང་། སྤྱི་འཐུས་ཀརྨ་དགེ་ལེགས། དེ་བཞིན་སྐུ་ཞབས་ར་ཧུལ་ཇོ་ཤི་བཅས་ཡིན་འདུག་ཅིང་། དཔལ་འབྱོར་རིག་པའི་ཆེད་ལས་མཁས་པ་སྐུ་ཞབས་ར་ཧུལ་ཇོ་ཤི་ལགས་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་གཉེར་གནས་སྟངས་སྐོར་ཞིབ་འཇུག་གནང་མཁན་གཙོ་བོ་གྲས་ཤིག་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་ནས།